ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་ང་ཚོ་ཞོགས་པ་སྔ་པོ་ཆུ་ཚོད་5་དང་ཕྱེད་ཀ་ནས་ནི་ས་ཆ་ཅིག་ལ་ཐོན་བསྡད་ཡོད། རྣམ་པ་ཚོ་ག་ལེ་ག་ལེ་ཧ་གོ་གི་རེད། ཤོག་འགྲོ་དང་། ཨོ་ད་ད་ལྟ་ཞོགས་པ་ཆུ་ཚོད་5་དང་ཕྱེད་ཀ་རེད་འདུག་ར། གནམ་གཤིས་གྲང་མོ་འགྲོ་ཞིག་ད་ཆུ་ཞོགས་པ་ནས་ཡ། འོ་འདི་ནི་ང་ཚོ་དེ་སྐོར་མཐུག་པོ་མཐུག་པོ་གྱོན་འགྲོ་བསྡད་ཡོད་ད། ཨོ་བུ་ཆུང་། ཁོ་ཁྱིམ་ད་ཆེ། དབྱངས་སྒྲོན། སྐྱིད་འདུག་འཁོར་རྒྱན་པས་འཁོར་རྒྱན། ཨོ་ད་ང་ཚོ་དེ་ད་ལྟ་ཁ་ལག་ཟ་སླེབས་ཡིན་པ། དབྱངས་སྒྲོན་དང་ཆོས་བཟང་ཚང་མ། ཨ་ནི་ང་ཚོ་ད་ལྟ་ག་པར་ཡོད་རེད་ལབ། ང་ཚོ་དེ་ད་ད་གིན་མ་ལབ་བསམ་ས་ད་ལབ་བཞག་ར། ཨ་ནི་ང་ཚོ་མ་ན་ལི་སླེབས་ཡིན་པ། ད་ང་ཁྱམས་ཁ་སླེབས་ཡིན་ར། ཨ་ནི་སེ་ཀེན་སེ་ཊར་ཌེ་དང་སན་ཌེ་སྟབས་བསྟུན་ནས་ནི་ང་ཚོ་ང་དགོངས་པ་ཉི་མ་གསུམ་ཞུས་ཡིན་པ། ཉི་མ་གསུམ་དགོངས་པ་ཞུས་ཡིན། ཨ་ནི་ད་ད་ང་ཁྱམས་ཁ་སླེབས་ཡིན། ཨ་ནི་ང་ཚོ་ད་ལྟ་ཁ་ལག་ཟ་སླེབས་ཡིན་པ། གྲོད་ཁོག་ཡོད་ལྟོགས་སོང་ཡ། ད་གིན་ཁ་ལག་ཡོད་མ་རེད། ད་གིན་སླེབས་ཡོད་དོ། ང་ཚོ་དེ་ཨ་ཅོ་ཡེ་སི་གི་རྒན་ལགས་རོགས་པ་ཞིག་ནང་བསྡད་ཡིན་པ། ང་ཚོ་སློབ་གྲྭ་ལ། ཨ་ནི་འོ་ནི་ང་ཚོ་སླེབས་ཡོད་དོ་ཉལ་ཡིན་པ། ཐང་ཡོད་ཆེ་སོང་ཡ། ཨ་ནི་ཉལ། ཨ་ནི་ཁྲུས་རྒྱབ་ཚང་མ་བྱས་ནས་ཨ་ནི་ཁ་ལག་ཟ་སླེབས་ཡིན། ད་ལྟ་དེ་ཨ་ནི་ཁ་ལག་ཅིག་ཟ། ཨ་ནི་ང་ཚོ་ད་སྐོར་རྒྱག་འགྲོ་ཡ་ཡིན། ཡོད་དགའ་དེ་སེམས་པ་ཡ། ཡ་ཡ། ཆར་བབས་ཏེ། ཆར་བབས་ས། ཁོ་ཡ་ཚོང་འགྲོ་སོ་བེ། སེའུ་ཉོ་སེའུ་སྙིང་རྗེ་དང་། ཁོ་ད་ད། ཆར་པ་ལ་ཁོ་རང་ང་ཅི་ཆ་ད་ཁྲིམས་སོ། ལེན་པོ་བྲིས། དབྱངས་སྒྲོན། ཡ་ད་ཁོ་ཡ་ཆ་རྒྱག་ས་ཡིན་ཅེ། གནམ་གཤིས་གྲང་འགྲོ་སོང་། ཆར་པ་སིབ་སིབ་བབས་ཀྱི་འདུག་ཆར་པ་སིབ་སིབ་ཅིག་བབས་བྱུང་། གྲང་ཤུར་སིབ་སིབ་ཅིག་སྐྱེས་བྱུང་། ད་འུ་རི་ཆུང་འདྲིས་ག་པར་ཡོད། ཀོ་རི་འགྲོ་སོང་སྟ་ཏི་སྟི། ང་རང་ང་ཡ་སོ་ར་དང་། ཁོ་ཅི་གང་སོང་། ང་སུ་ཨོ་ལ་མོ་ཤི་ར། སུ་སུ་ཅི་ཤི་ར་འོ་འདི་ཨ་མ་རེད། མ་ན་ལི་ལ་ཛེ་ལ་ཐོ་སྤུ་གུ་ཆུང་ཆུང་ཞིག་ཨ་མ་རེད་ང་། སྤུ་གུ་ཆུང་ཆུང་ག་འདི་ཨ་མ་རེད། ཕ་གི་ལ་འདི་རེད་སྤུ་གུ་ཆུང་ཆུང་། མ་རེད་ནང་སེ་ལེ་ནང་སེ་ཨ་མ་ལེ་འདུག་ང་ལ་ཛེ་ལ་འདི་སུ་རེད། དབྱངས་སྒྲོན་ངོ་ཤེས་ཤག་ང་སུ་རེད། ཤི་མ་ད། ཛེ་ལ་ཡོད་ཆེན་པོ་ཆགས་ཤག་ཡེ། ད། ཛེ་ལ་ཨ་ཙམ་གྱི་ཛེ་ལ་ཨ་ཙམ་གྱི་པར་རྒྱག་རོགས་ཅི་ལ། ཨ་ཙམ་གྱི། ཁོ་རུ་སུ། ཨ་ཙམ་གྱི། སྙིང་རྗེ་ཁྲལ་ཤི། ཛེ་ལ་ཡོང་བ་སེ། ཏོ་ཅག་ཧོ་ཏི་ཏི་སུ་ལ་ཡ། ཆར་གེ་སྙིང་རྗེ་ཤི་ཞྭ་མོ་གི་ཞྭ་མོ། ཞྭ་མོ་ཡ་གི། ཛེ་ལ་ཡ་ཏི་གཉིས་པ་གཉིས་པ་ས་ལོ་ཡ་ནག་པོ་པ། ཨོ་ཡ། ང་ཚོ་ཁྱིམ་མཚེས་སྙིང་རྗེ། པར་རྒྱབ། པར་རྒྱབ་དེ་དེ། ད་དེ་ཀ། ཁྱད་ས་རེད། ཁོ་ཆ་ད་དཔེ་ཡག་པོ་ཁྲིམས། དེ་ཅ་ལག་སྙིང་རྗེ་འདུག་ཤིང་གི་ཟེར་ག་ཡིན་ཆུང་ང་ཚོ་ད་ག་སེ་མ་བོད་པ་ཁྲོམ་བྱེད་སར་འགྲོ་ཡ་རེད། कितना है? हाँ? 50, 50। आमा, कौन से लगे? 10 रुपये नहीं है। 10 रुपये नहीं है। ཙམ་ལ་གཅིག་ཉོ་སྙིང་རྗེ་རྨོ་མོ་འདི་བཙོང་དོ། ཁ་ཚ་པར་རྒྱག་कैसे खाते हैं? ऐसे करके खाते हैं। अच्छा, ऐसे डाल के। अच्छा, ठीक है। ཟ་སྟངས་ལབ་སྲིད། आगे भी हमको धर्मशाला से འདི་བྲོ་བ་ཞིག་སླེབས་འདུག་ད། ཉི་མ་ཉི་མ་ང་ཚོ་ན་ཅིག་ཁ་ཅིག་ཆེ་ཡ་སྔོན་པོ་སྔོན་པོ་འགྲོ་ཆེ་ཡ་ཡ། ཇ་མུན་ཇ་མུན་ ཇ་མུན་ཇ་མུན་བྲོ་སླེབས་འདུག་དེ་སྙིང་རྗེ་མོ་འདུག་དེ། ཁོ་སའིཛ་ལ་གཅིག་ར་ཡོད་ན་ཆ་སེ་གཅིག་ཉོ། ཏའོ། སྔོན་པོ་འདི་ལ་ཡང་འདི་ལ། དེ་ཅི་ཅི་ཡོད་འགྲོ། དེ་ཡོད་མཐུག་པོ་མི་འདུག་ནང་ལ་སྤུ་ཡོད་རྒྱུ་མ་རེད་དེ། ཡོད་མཐུག་པོ་འདུག་འདི་ལ་སྐྲ་བ་ཡོད་རེད། འདི་ལ། ལ། ཨ་ལེ། འདི་ལ་ཡོད་མཐུག་པོ་འདུག་ར། ཟན་པའི་ཡང་འགྲོ་གི། तुला तर जरीचा हवा असेल, भरलेला आहे ཨོ་དེ། དང་པོ་དང་པོ། དང་པོ་བདུན་སྐོར་རྒྱན་བླུགས་དང་ངས། བླུགས་ནི་ཁྱོད་ཡོད་འགྲོ་མེད་ཨ། ང་ཌོ་ནཊ་ཟ་ཡིན་འཕྲོ་སོ། སྔ་མོ་ཟ་ཡིན་འཕྲོ་སོ་ང་། ཌོ་ནཊ། ཌོ་ནཊ་ཚ་བོ་ཚ་བོ་ཟ་ཡིན་འཕྲོ་སོ། ཌོ་ནཊ་གཅིག་བསྡད་འདུག་ཌོ་ནཊ་གཅིག་བསྡད་འདུག་དེ། ཌོ་ནཊ་གཅིག་དེ། ཌོ་ནཊ་རྫོགས་དེ། ཉོ་ལ། ཨ་ལས་ཅོག་ལེ་ཊ། भगवान इसको कुछ। ཁོ། ག་རེ་བྱས་མིག་ཤེལ་ང་ལ་ཡོད། ངས་ཁྱོད་ལ་སྤྲོད། ང་ཚོ་སྨན་ཁང་པེ་ཤེན་ཅིག་ང་ཚོ་མིག་ཤེལ་རྙིང་པ་སྤྲད་ས་གསར་པ་གསར་པ་རེད། འོ་དེ་སྤྲོད། མིག་ཤེལ་ག་ལ་རེད། ཡག་པོ་རེད། གཏམ་འདོད་ཡོད་དོ། དེང་སང་གི་ཕྲུ་གུ་དེ་དག་ང་རང་ནང་འགྲོ་མ་སོང་ནི། མིག་ཤེལ་དགོས་ཡོད་ལབ་ཟེར་ན་ངས་མིག་ཤེལ་གསར་པ་གསར་རྐྱང་སྤྲད་འོ་ལན་པ་མོ་ལ། ངས་ལ་ཟེར། ཕའི་མིག་ཤེལ། ཨོ་ཏིས་ཀོ། ཀྱུ་ཀྱུ་མིག་ཤེལ་མིག་ག་ཚོད་ལ། ཁྱོད་རང་ལྟ་དང་། ཀའོ་དེ་ལྟ་དང་། གཞན་པ་ལྟ་དང་། གཞན་པ་ལྟ་དང་། འདི་གྱོན་སྟོན་དང་། ཨོ་འདི་མ་ཡ། འདི་ལྟ་དང་འདི་ག་རེ་ད། ཡེ་ཤེས་ཀྱི་འདི་མ་བྲིས་ན་འགྲིག་དོ། ཡི་གེ་རུ་མེད་ན་འགྲིག་དོ་དེ་ལ། ད་ད་མ་བྲིས་ཨ་ཙི། མ་ཉན་ཉན། སྟོན་དང་། སྟོན་སྟོན་སྟོན་དང་སྟོན་དང་གྱོན་སྟོན་དང་། གཞན་པ། बच्चे का भी है,100 रुपए का ये भी। འདི་འདི། དེ་ལེན་ལེན། चेन दे दो,50। དེ་ང་ཌོ་ནཊ་ཟ་ཡིན་འཕྲོ། है,50 आपके पास? 50 आपके पास है ना? ཝ། ཤིང་ཏོག་དེ། 50 है, देखो। 50 है ना? དེའུ་དེ་མི་ཤེས། ང་ལ་སྐྱོན་དང་། ང་ལེན་པོ་དེ་དང་། སེ་ངོ་ཁྱོད་རང་ལེན་པོ་དང་། ད་ལྟ་སློང་མཁན་ཕར་ཚུར་ལ་རེ་བརྩིས་དང་ཁོང་ཚོ། ཚང་མ་ལེན། མི་ཤེས་ལེན་ད་ཀུ་ཅི། དེ། ང་ཚོ་ད་ལྟ་ཌོ་ནཊ་ཟ་རེད། ཞིམ་པོ་དེ་ཚ་བོ་ཚ་བོ་རེད། ཞིམ་དེ། གདོང་པ་ཤི། चल चल। འདི་ཅོག་ཙེ་འདི་རེད། अंजू भाभी, अभी ये शॉप तो देखिए वो। ཤོག་འདི། ཨོ་ཅ། གཡང་རོ་འཛིན་ས་ཡིན་ཟེར་ད། པུལ་ལ་ཤ་ལ། ད་ང་ཚོ་ཀོ་ཅ་ནང་སླེབས་སོང་། གཡང་སྒྲོན་སེམས་པ་ཡོད་སྐྱིད་པོ། གཡང་སྒྲོན་འདི་རུ་མཐོང་ལ་སེམས་པ་སྐྱིད་པོ་ད། ད་གིན་འགྲོ་འགྲོ་འགྲོ་ལ། ཨ་མ་ག་ཆེ་ཡང་། ཨ་མ་ག་ཨ་མ་ག་ཨ་མ་ག་དེ་ཟ། ཨོ། ཀ་ལ་ལ་སླེབས་སོང་། ཨ་ནི་ཨ་ཅེ་སི་དང་གཡང་སྒྲོན་སྔོན་ལ་གཟུགས་པོ་རྒྱག་འགྲོ་ས། ཨ་ནི་ང་ད་ལྟ་དེ་བུ་ཆུང་ལྟ་བསྡད་ཡོད། ཨ་ནི་ཁོ་རང་གཉིས་གཟུགས་པོ་བཀྲུས་ཚར་ནས་མར་སླེབས་ན་ཨ་ནི་ང་འགྲོ་ཡ་ཡིན། ཨང་གུ། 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 ཨོ་ད་ང་ཚོ་ཀ་ལ་ནས་གཟུགས་པོ་བཀྲུས་ནས་ཡིན་པ་ད། ད་ང་ཚོ་ཡར་ལོག་འགྲོ་བསྡད་ཡོད་ནང་ལ། ཨོ་ད་ང་ཚོ་དེ་ཊེག་སི་སྒུག་བསྡད་ཡོད་ར། མོ་ཊ། མོ་ཊ་རག་ཡ་ཡོད་དཀའ་ལས་འདུག་དཀོན་མཆོག་མཁྱེན། དེ་མོ་ཊ་ཞིག་འདུག་མོ་ཊ་བཱས་རག་སོང་ཚོ་ད། སྟབས་ཡག་ནི་བཱས་རག་གཞན་པ་ད་མོ་ཊ་རག་ཡ་ཡོད་དཀའ་ལས་འདུག་ཅུ་དེ། ཨ་མ་ཤེ། མ་ན་ལི་མོ་ཊ་རག་ཡ་དངོས་གནས་དཀའ་ལས་འདུག་ད།